ཞོགས་པ་བདེ་ལེགས། འོ་ལགས་སོ། ད་ཁ་སང་ང་ཚོ་རྩ་བ་གི་ཚིགས་བཅད་དེ་132། 132་ཀྱི་ཚིགས་བཅད་དེ་གི་ཚིག་རྐང་དང་པོ་གཉིས་འགྲོ་ནས་ཚིག་རྐང་དང་པོ་གཉིས་སྒང་ལ་ག་རེ་ཞུས་པ་ལབ་ན། ད་དེ་རེད་ཤག་གོམས་པ་ཟེར་ཡ་དེ་གལ་ཆེན་པོ་ཡིན་པ། གོམས་པ་ལ་བརྟེན་ནས་བློ་འགྱུར་བ་འགྲོ་གི་ཡོད་པ་དེ་ད་གསུང་གི་ཡོད་རེད། དཔེར་ན་བརྩེ་བ་འདྲ་པོ་ཡིན་ན་ཡང་ད་ང་རང་ཚོ་ད་ལྟ་ང་རང་ཚོ་རྒྱུད་ལ་བརྩེ་བ་ཟེར་ཡ་དེ་ཁག་པོ་ཅིག་ཡོད་རེད། ད་ཡིན་དུས་ག་ལ་ད་བརྩེ་བ་ཟེར་ཡ་དེ་གོམས་པས་ན་གོམས་ནས་དེ་ནས་མཐའ་ལ་ཡ་བརྩེ་བ་སྙིང་རྗེ་སྐྱེ་ཡ་ད་བཅོས་མ་མ་ཡིན་པ་ཅིག་སྐྱེ་ཡ་ཡོང་གི་ཡོད་རེད། ད་དེ་གོམས་པས་ཡོང་གི་ཡོང་གི་ཡོད་རེད་བ། དེ་ཡིན་དུས་ག་ལ་དཔེར་ན་དེ་ཡང་བརྩེ་བ་གོམས་པས་ཡིན་ན་ཡང་ད་བརྩེ་བ་སྤྱོད་པའི་ཆ་བརྩེ་བ་དང་བྱམས་པ་དང་ད་རེད་བ། དེ་འདྲས་ཀྱི་བྱང་ཆུབ་ཀྱི་སེམས་ད་དེ་ཚོ་གང་ག་ལོ་གོམས་པའི་དབང་གིས་ཡོང་བསྡད་པ་ཤ་སྟག་རེད་མ་གཏོགས་མ་གོམས་པ་ད་བརྩེ་བ་སྐྱེ་ཡ་ཡོང་མ་རེད། སྙིང་རྗེ་སྐྱེ་ཡ་ཡོད་མ་རེད། ད་བྱང་ཆུབ་སེམས་སྐྱེ་ཡ་ཡོད་མ་རེད། འདི་གོམས་པའི་དབང་གིས་ཡོང་གི་ཡོད་རེད། གོམས་པ་གལ་ཆེན་པོ་རེད་གསུང་ཡ་དེ་རེད་བ། དེ་ཡིན་པའི་དཔེ་ཅིག་ག་རེ་བཀོད་པ་ལབ་ན། དཔེར་ན་འདོད་ཆགས་དང་བྲལ་བའི་གི་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་ཚོ་ཡང་འདོད་ཆགས་ཀྱི་ཅིག་གི་ཉེས་དམིགས་སམ་འདོད་ཆགས་ཀྱི་གཉེན་པོ་དེ་གོམས་པའི་ཤུགས་ཀྱིས་དེ་ནས་འདོད་ཆགས་ཇེ་ཆུང་ཇེ་ཆུང་དུ་སོང་ནས་དེ་ནས་མཐའ་ལ་ཡང་འདོད་ཆགས་བྲལ་བའི་དགྲ་བཅོམ་པའི་གོ་འཕང་ཐོབ་ཡ་དེ་ཡོང་གི་ཡོད་རེད། དེ་ནས་ད་ལྟ་ང་རང་ཚོ་ད་ལྟའི་མི་སྐབས་ལ་ཡིན་ན་ཆགས་ཅན་འདོད་ཆགས་ཅན་ཡིན་ན་ཡང་འདོད་ཆགས་ཀྱི་ཉེས་དམིགས་སམ། དེ་ནས་འདོད་ཆགས་ཀྱི་གཉེན་པོ་གོམས་པས་ན་དེ་ནས་འདོད་ཆགས་ཀྱི་བློ་ལོག་ཡ་དེ་འདྲ་ང་ཚོ་མཐོང་ཡ་འདུག་བ་ཟེར་གྱི་རེད་བ། སྔོན་མ་ཡིན་ན་དཔེ་མི་འདི་ཆགས་པ་ཆེན་པོ་ཅིག་རེད་ཟེར། ཕྱིས་ལ་ཡང་འདོད་ཆགས་མེད་པ་ཆགས་འགྲོ་ཡ་དེ་ང་ཚོ་མཐོང་ཡ་ཡོད་རེད་བ། ད་མཐོང་ཡ་དཔེར་ན་ཉམས་ལེན་བྱས་ན་ཟེར་གྱི་ཡོད། ད་སྔར་ཡིན་ན་ཡང་ཁོང་ཁྲོ་ཚ་པོ་ཡོད་རེད། འདོད་ཆགས་ཚ་པོ་ཡོད་རེད། ཕྲག་དོག་ཚ་པོ་ཡོད་རེད་ཟེར་ཅིག་བྱས། རྗེས་ལ་ཡང་ཕྲག་དོག་གི་ཉེས་དམིགས་སམ། འདོད་ཆགས་ཀྱི་ཉེས་དམིགས་སམ། ཁོང་ཁྲོ་གི་ཉེས་དམིགས་བསམ་པའི་ཐོག་ནས་དེ་གི་གཉེན་པོ་དཔེར་ན་འདོད་ཆགས་ཀྱི་གཉེན་པོ་འདྲ་བོ་མི་སྡུག་པ་སྒོམ། ཞེ་སྡང་གི་གཉེན་པོ་འདྲ་བོ་དེ་བྱམས་པ་སྒོམ། དེ་ནས་ཕྲག་དོག་གཉེན་པོ་འདྲ་བོ་ཅིག་དེ་ལས་རྒྱུ་འབྲས་བསམ་བློ་བཏང་ཡ་ལ་རོ། ལས་རྒྱུ་འབྲས་ཀྱི་བསམ་བློ་འཁོར་ཡ་དང་ཡི་རང་སྒོམ་པ་ལ་སོགས་པ་དེ་འདྲ་བྱས་པས་ན་དེ་ནས་དེ་ཚོ་ཇེ་ཆུང་ཇེ་ཆུང་དུ་ཕྱིན་ནས་དེ་ནས་ག་རེ་ཡ་དེ་ནས་ཐ་མ་ཉོན་མོངས་དེ་ཆུང་ངུ་འགྲོ་ཡ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ནམ་རྒྱུན་གསུང་རྒྱུན་ལ་ཡང་ཐོས་རྟགས་ཉོན་མོངས་ག་ས་ཐོས་རྟགས་ཞི་ཞིང་དུལ་བ། སྒོམ་རྟགས་ཉོན་མོངས་ཆུང་བ་ཟེར་ལ། ད་སྒོམ་པའི་རྟགས་དེ་སྒོམ་པ་དང་གོམས་པ་གཉིས་དེ་ད་གཅིག་པ་འདྲ་བོ་ཆགས་འགྲོ་གི་ཡོད་རེད་བ། ད་མིང་དོན་མིང་ཁ་ཁ་མ་གཏོགས་གོམས་པ་དང་སྒོམ་པ་ཟེར་དུས་སྒོམ་རྟགས་ཉོན་མོངས་ཆུང་བ། གོམས་རྟགས་ཉོན་མོངས་ཆུང་བ་ཟེར་ལབ་ན་འགྲིག་འདུག་ད་དེ་འདྲའི་ཞིག་ཡོང་བ་འདི་ཡིད་བློ་ད་ཅིག་གི་ད་ལྟའི་གི་གང་ཟག་འདི་ལ་ཡང་གོམས་པ་བྱས་པས་ན་དེ་ནས་ད་ལ་ཡང་ཅིག་གི་སྐྱོན་དེ་བྲལ་བའི་གི་གོ་འཕང་ཐོབ་ཡ་དང་། སྐྱོན་དེ་དཔེ་དེ་རྩ་བ་ཉིད་ནས་མ་བསལ་བས་ན་ཡང་སྐྱོན་དེ་བསམ་པའི་ཐོག་ནས་དེ་ལ་ཡང་བློ་ལོག་ཡ་དེ་འདྲས་ང་ཚོ་མཐོང་ཆོས་རེད་བ། མཐོང་ཡ་ཡོད་རེད། ད་དེའི་རྩ་བ་དེ་ཚིགས་བཅད་དང་པོ་དེ་ཚིགས་བཅད་འདི་གི་ཚིག་རྐང་དང་པོ་གཉིས་ཀྱི་ད་ཁ་སང་གི་ཞུ་ཡ་དེ་རེད། ད་དེ་རིང་རྩ་བ་དེ་གི་ཚིགས་བཅད་ཕྱི་མ་གཉིས་ཀྱི་ཚིག་རྐང་ཕྱི་མ་གཉིས་པོ་དེ་ག་རེ་ཟེར་ན། ཙན་དན་སྡུག་བསྔལ་གཞོམ་པའི་ཕྱིར། ཐབས་བྱུང་ལ་ནི་མངོན་སྦྱོར་མཛད། ད་དེ་འདྲ་བའི་གི་ག་རེ་གསུངས་པ་རེད་ཟེར་ན། ཙན་དན་སྡུག་བསྔལ་གཞོམ་པའི་ཕྱིར་ཟེར་དུས་བརྩེ་བ་དང་ལྡན་པའི་གི་ད་བྱང་ཆུབ་སེམས་དཔའ་ཚོགས་ལམ་པ་དང་སྦྱོར་ལམ་པ་དེ་ཚོ་གིས་ཟེར། ད་དེ་ཚོ་གིས་རང་ད་ཅིག་གི་རང་གི་སྡུག་བསྔལ་གཞོམ་ཡག་གི་ཆེད་དུ་ད་སྡུག་བསྔལ་ག་འདྲས་གཞོམ་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། སྡུག་བསྔལ་གྱི་རྒྱུ་ག་རེ་རེད་འདུག་ད་སྡུག་བསྔལ་ཟེར་དེ་ག་འདྲ་ཅིག་རེད་འདུག་ད་བྱས་ཙང་ད་ང་ཚོ་ཚད་མ་རྣམ་འགྲེལ་ལེའུ་གཉིས་པ་དེ་དཔེ་གལ་ཆེན་པོ་རེད་གསུང་ཡ་དེ། ད་ཅིག་གལ་ཆེ་ཤོས་དེ་ག་རེ་ཟེར་ན། ཚད་མ་རྣམ་འགྲེལ་ལེའུ་གཉིས་པའི་ནང་ལོགས་ལ་གཙོ་བོ་དེ་སྟོན་པ་ཚད་མའི་སྐྱེས་བུ་འགྲོ་གི་ཡོད་རེད། སྟོན་པ་ཟེར་ཡ་དེ་ཚད་མའི་སྐྱེས་བུ་ཡིན་པ། སྟོན་པ་ཟེར་ཡ་དེ་ཚད་མའི་སྐྱེས་བུ་ཡིན་སྟངས་དེ་ད་སྒྲུབ་བྱེད་རིགས་པ་ལ་བརྟེན་ནས་ཚད་མའི་སྐྱེས་བུ་གྲུབ་ཡ་གཅིག་དང་། དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ད་ཆོས་འཁོར་དང་པོ་ཝཱ་ར་ཎ་སི་ལ་གསུངས་བཞག་རྒྱུ་གི་བདེན་བཞིའི་ཆོས་འཁོར་དེ་ད་བཅོམ་ལྡན་འདས་ཀྱིས་ལུང་གི་ཐོག་ནས་གསུངས་ཡོད་རེད། ད་དེ་རིགས་པའི་ཐོག་ནས་སྒྲུབ་ཡ་གི་གཞུང་དེ་ད་ཚད་མ་རྣམ་འགྲེལ་ལེའུ་གཉིས་པ་ཆགས་བསྡད་དུས་ད་ཚད་མ་རྣམ་འགྲེལ་ཟེར་ཡ་དེ་དཔེ་གལ་ཆེན་པོ་ཡིན་པ་རེད་བ། དེ་འདྲ་གསུང་གི་ཡོད་རེད། དེ་ཡིན་དུས་སྔོན་བྱུང་ཡིན་ན་ངས་ལོ་རྒྱུས་ཞུས་པ་རེད། རྗེ་རིན་པོ་ཆེ་ཕེབས་པའི་སྐབས་ལ་ཡང་ད་དེའི་སྔོན་དུ་བ་ལ་ཡང་ཚད་མ་རྣམ་འགྲེལ་གྱི་གཞུང་དེ་ཚོ་སྦྱངས་ནས་དགོས་པ་མི་འདུག་ཟེར་ཡ་ཅིག་དེ་འདྲ་ཅིག་གི་ལབ་གླེང་ཡོང་གི་ཡོད་ས་རེད། རྗེ་རིན་པོ་ཆེ་གིས་ད་ཚད་མ་དེ་ཚོ་ཟེར་ཡོང་དུས་སྐབས་ལ་ད་ཚད་མའི་གཞུང་དེ་གལ་ཆེན་པོ་ཡིན་པ། དེའི་ནང་ནས་ཚད་མ་རྣམ་འགྲེལ་ལེའུ་གཉིས་པ་ཟེར་ཡ་དེ་སྟོན་པ་ཚད་མ་སྐྱེས་བུ་སྒྲུབ་ཡ་ཅིག་དང་། དེ་ནས་སྟོན་པ་དེས་གསུངས་པའི་གི་བདེན་བཞིའི་ཆོས་འཁོར་དེ་ཚོ་རིགས་པའི་ཐོག་ནས་སྒྲུབ་ཡ། ད་ལམ་བསྒྲིགས་ནས་གསུངས་བཞག་པ་ཅིག་ཡིན་པའི་གི་གཞུང་དེ་ཚོ་ལ་ཡང་ངེས་པ་རྙེད་ནས། དེ་ནས་རྗེ་རིན་པོ་ཆེ་ཁོ་རང་ཡང་ཚད་མ་རྣམ་འགྲེལ་གྱི་གཞུང་ཞེ་པོ་ཅིག་སློབ་སྦྱོང་གནང་། སློབ་སྦྱོང་གནང་བ་མ་ཟད་སློབ་མ་ཚོ་ལ་ཡང་དཔེ་དེ་ཚད་མའི་གཞུང་དེ་མང་པོ་ཅིག་བཤད་ཁྲིད་གནང་བའི་ལོ་རྒྱུས་འདུག་དེ་འདྲ་ཡིན་ཙང་རྗེ་རིན་པོ་ཆེ་ཁོ་རང་ཡང་ཚད་མའི་གཞུང་དེ་ལ་བརྟེན་ནས་ལམ་གྱི་རིམ་པ་གོ་རིམ་བསྒྲིགས་ནས་མར་གསུངས་བཞག་རྒྱུ་གི་ད་གཞུང་། ད་ཚད་མའི་གི་གཞུང་ཅིག་ཡོད་རེད། ཚད་མ་ལམ་ཁྲིད་ཟེར་ཅིག་ཚད་མའི་ལམ་ཁྲིད་ཟེར་ཅིག་ལམ་ཁྲིད། འོ་ད་དེ་ཡང་གཞུང་དེ་འདྲ་བྱེད་དགོས་ཡ་དེ་རྗེ་རིན་པོ་ཆེ་གི་ཚད་མའི་གཞུང་དེ་དཔེ་དེ་ངེས་པ་རྙེད་ནས། ད་ སློབ་དཔོན་ཕྱོགས་གླང་ལ་ཆོས་གྲགས་ཕྱོགས་གླང་གཉིས་ལ་ཡང་དཔེ་དད་པ་སྤུས་དག་དཔེ་དེ་ཚད་མ་ཞིག་སྐྱེས་ནས་དད་པ་རྣམ་དག་ཞིག་སྐྱེས་ནས་དེ་ནས་ཚད་མའི་གཞུང་ལ་སྦྱངས་པ་དེ་འདྲ་གནང་ཡོད་རེད། དེ་འདྲ་ཡིན་ཙང་ད་སྐབས་སུ་བབ་པ་ད་ལྟ་ང་རང་ཚོ་དེ་ནས་མར་གཞུང་དེ་ནས་འཁྲིད་ཡོད་དེ་གཙོ་བོ་དེ་བདེན་བཞི་ཆོས་འཁོར་གྱི་ཆོས་འཁོར་བདེན་བཞི་ཆོས་འཁོར་གྱི་བརྗོད་བྱ་འདྲ་བོ་དེ་བདེན་པ་བཞི་སྟེ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་བདེན་པ་ཟེར། ད་དེ་རིགས་པའི་ཐོག་ནས་སྒྲུབ་ཡ་ཅིག་ཡོང་གི་འདུག་སངས་རྒྱས་ཀྱི་ལུང་གིས་གསུངས་ཡོད་རེད། ད་དེ་རིགས་པའི་ཐོག་ནས་སྒྲུབ་བྱེད་གསུངས་ཡོང་བ་རེད། དེ་ཡིན་དུས་ད་རིགས་པའི་ཐོག་ནས་སྒྲུབ་བྱེད་འགོ་བཙུགས་ཡོང་དུས་ག་ལ་ད་ད་ལྟ་དེ་རེད། ཙན་དན་སྡུག་བསྔལ་གཞོམ་པའི་ཕྱིར། ཐབས་བྱུང་ལ་ནི་མངོན་སྦྱོར་མཛད་ཟེར་གི་ཙན་དན་བྱང་ཆུབ་སེམས་དཔའ་སྦྱོར་ལམ་པ་དང་དེ་ཚོ་གིས་སྡུག་བསྔལ་གཞོམ་པར་བྱེད། སྡུག་བསྔལ་དེ་ཕར་འཇོམས་པར་བྱེད་དགོས་དུས་ད་སྡུག་བསྔལ་འཇོམས་པར་བྱེད་པ་ལ། སྡུག་བསྔལ་འཇོམས་སྟངས་དེ་ཤེས་དགོས་ཀྱི་ཡོད་རེད། སྡུག་བསྔལ་གྱི་རྒྱུ་ག་རེ་རེད་འདུག་བདེ་བའི་རྒྱུ་ག་རེ་རེད་འདུག་སྡུག་བསྔལ་ཟེར་ཡ་དེ་ག་རེ་རེད་འདུག་ད་ངོ་སྤྲོད་ཅིག་ད་རིགས་པའི་ཐོག་ནས་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་རིགས་པ་བསམ་བློ་བཏང་བ་དེ་རིགས་ད་ག་རེ་ཟེར་དགོས་རེད། དེ་གི་ག་རེ་ཟེར་ད་སྡུག་བསྔལ་གཞོམ་ཡག་གི་སྡུག་བསྔལ་གཞོམ་སྟངས་ག་རེ། སྡུག་བསྔལ་ངོ་བོ་ག་རེ་འདུག་སྡུག་བསྔལ་ཞི་བར་བྱེད་པའི་གི་སྡུག་བསྔལ་ཞི་བའི་མྱང་འདས་དེ་ཐོབ་པར་བྱེད་ཡག་གི་ཐོབ་བྱེད་ཀྱི་རྒྱུ་ག་རེ་འདུག་དེ་ཚོ་ཕར་བསམ་བློ་བཏང་ནས་དེ་ནས་དེ་ཚོ་གི་བསམ་བློ་བཏང་བའི་ཐོག་ནས་དེ་ནས་སྡུག་བསྔལ་དེ་སྡུག་བསྔལ་ཁྱབ་པ་ད་སྡུག་བསྔལ་དེ་ངོ་འཕྲོད་ནས་ད་དེ་སྡུག་བསྔལ་ཡིན་པ་བསམ་བློ་བཏང་ཡ་དེ་གོམས་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། སྡུག་བསྔལ་ཡིན་པ་ཤེས་ཡ་དེ། ད་སྡུག་བསྔལ་ཤེས་ཡིན་པ་གོམས་པ་ཡིན་དུས་དེ་ནས་གཞི་ནས་སྡུག་བསྔལ་གྱི་རྒྱུ་དེ་སྤོང་ཡག་གི་བློ་སྐྱེ་གི་ཡོད་རེད། རེད་བ། སྡུག་བསྔལ་དེ་ཡག་པོ་ཅིག་ངོ་མ་འཕྲོད་པ་ཡིན་ན་སྡུག་བསྔལ་རྒྱུ་དེ་ད་ཅིག་གི་སྤོང་སྟངས་དེ་ཤེས་ཀྱི་ཡོད་མ་རེད་བ། དང་པོ་ཡིན་དུས་སྡུག་བསྔལ་ཟེར་ཡ་དེ་ཡག་པོ་ཅིག་ངོ་འཕྲོད་པ་བྱས། དེ་ནས་སྡུག་བསྔལ་ངོ་འཕྲོད་པའི་ཐོག་ནས་སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད་འདུག་དེ་ངོ་འཕྲོད་པ་བྱས། སྡུག་བསྔལ་གྱི་རྒྱུ་དེ་ངོ་འཕྲོད་པའི་ཐོག་ནས་སྡུག་བསྔལ་རྒྱུ་དེ་སྤོང་བར་བྱེད་ཡག་པ། སྤོང་བའི་གི་ད་སྤངས་པ་ཅིག་འདུག་མི་འདུག་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་སྤངས་པ་ཅིག་ཡོད་པ་དེ་ཧ་གོ། ད་འགོག་པ་ཟེར་ཅིག་བྱས། དེ་ནས་འགོག་པ་དེ་ཐོབ་པར་བྱེད་ཡག་ཐོབ་བྱེད་རྒྱུ་ག་རེ་འདུག་ཟེར་དུས་ལམ་གྱི་བདེན་པ། ལམ་བདེན་ཟེར་དེ་འདྲས་ཀྱི་གནས་རིགས་པའི་ཐོག་ནས་བསམ་བློ་བཏང་བའི་ཐོག་ནས་དེ་ནས་ཅིག་གི་ཙན་དན་བྱང་ཆུབ་སེམས་དཔའ་སྦྱོར་ལམ་པ་དེ་ཚོ་གིས་སྡུག་བསྔལ་གཞོམ་པར་བྱེད་པའི་ཆེད་དུ་ཐབས་དེ་ཚོ་ཡང་ཅིག་གི་ཤེས་པའི་ཐོག་ནས་དེ་ནས་ལམ་གོམས་པར་བྱེད་ཡ་དེ་མཛད་རིགས་པ་རེད་ཟེར་གྱི་རེད་བ། མཛད་རིགས་པ་རེད། དེ་འདྲས་ཀྱི་གོམས་པ་མཛད་རིགས་པ་རེད་ཟེར། ད་ལམ་ཅིག་གི་ཞི་བ་མྱང་འདས་ཀྱི་ད་ཞི་བ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་ད་ལམ་ལ་འགྲོ་ཡ་གི་འགྲོ་སྟངས་རིམ་པ་དེ་ཚོ་ཡང་གོམས་པ་མཛད་རིགས་པ་རེད་ཟེར་གྱི་རེད་བ། ཙན་དན་སྡུག་བསྔལ་གཞོམ་པའི་ཕྱིར། ཐབས་བྱུང་ལ་ནི་མངོན་སྦྱོར་མཛད། ད་དེ་འདྲ་བའི་གི་ནི་ཐབས་བྱུང་དེ་ཚོ་སྡུག་བསྔལ་གཞོམ་ཡག་གི་སྡུག་བསྔལ་གྱི་ངོ་བོ་ག་རེ་ཡིན་པ་དང་། སྡུག་བསྔལ་དེ་སྐྱེད་བྱེད་ཀྱི་རྒྱུ་ག་རེ་ཡིན་པ་དང་། སྡུག་བསྔལ་གྱི་རྒྱུ་དེ་སྤངས་པའི་གི་ཡོན་ཏན་དེ་ག་རེ་ཡིན་པ་དང་། དེ་སྤོང་བྱེད་ཀྱི་རྒྱུ་དེ་ག་རེ་ཡིན་པ་ཡག་པོ་ཅིག་སོ་སོ་གིས་ཤེས་པའི་ཐོག་ནས་གོམས་པ་མ་མཛད་པ་ཡིན་ན། མ་མཛད་པ་ཡིན་ན་གདུལ་བྱ་གཞན་ལ་ཡང་ད་དེ་ཐབས་བྱུང་དེ་ཅིག་ད་དེ་འདྲས་ཀྱི་སྡུག་བསྔལ་གཞོམ་པ་བྱེད་ཡག་གི་ཐབས་དེ་ཚོ་བསྟན་ཐུབ་ཀྱི་མ་རེད། དཀའ་ལས་ཁག་པོ་རེད་ཟེར་བ། རང་གིས་མ་ཤེས་པས་ན་གཞན་ལ་ཕར་བླང་དོར་གྱི་གནས་སྟོན་ཡ་དེ་དཀའ་ལས་ཁག་པོ་ཡིན་པ་ཡིན་དུས་ད་སོ་སོས་ཤེས། དང་པོ་སོ་སོས་ཤེས་པ་བྱེད་རིགས་པ་རེད། སོ་སོས་ཤེས་པའི་ཐོག་ནས་དེ་ནས་གཞན་དོན་བྱེད་ཡོང་དུས་ག་ལ་ད་གཞན་དོན་བྱེད་ཡག་གི་མཐུན་རྐྱེན་དེ་ཚང་གི་ཡོད་རེད་བ། ད་དང་པོ་སོ་སོ་མ་ཤེས་པས་ན་གཞན་ལ་ཡང་བསླབ་ཤེས་ཀྱི་མ་རེད་བ། དེ་འདྲ་ཡིན་ཙང་ད་དེ་རེད། དེ་འདྲ་བའི་གི་ཙན་དན་བྱང་སེམས་སྦྱོར་ལམ་པ་དེ་ཚོས་ཀྱི་སྡུག་བསྔལ་གཞོམ་ཡག་གི་ཐབས་དེ་ཚོ་ད་ཅིག་གི་གནས་ལུགས་མངོན་སུམ་དུ་མཐོང་ཡག་གི་ཆེད་དུ་རིགས་པས་ཀྱི་དཔྱད་པ་བྱེད་པའི་ཐོག་ནས་གོམས་པ་མཛད་རིགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་དེ་བ་དེ་ཐབས་བྱུང་དེ་ཆོས་ལྐོག་གྱུར་པ། དེ་འཆད་པ་ནི་དཀའ་བ་ཡིན་ས། དེ་འདྲ་བའི་གི་སྡུག་བསྔལ་གཞོམ་ཡག་གི་ཐབས་དེ་ཚོ་སྡུག་བསྔལ་གཞོམ་པ་བྱེད་ཡག་གི་ཐབས་དེ་ཚོ་མ་ཤེས་པ་བྱས་སོ་སོ་ལ་ལྐོག་གྱུར་ཆགས་བསྡད་ཡོད་ན། སོ་སོ་ལ་ལྐོག་གྱུར་བྱས་སོ་སོ་མ་ཤེས་པ་ཡིན་ན་ད་གདུལ་བྱ་ལ་ཡང་ཕན་བཏགས་ཡག་གི་ཐབས་ཤེས་དེ་ཡོད་མ་རེད། གཞན་ལ་བཤད་ཁག་པོ་རེད། དང་པོ་སོ་སོས་ཤེས་དགོས་རེད། སོ་སོ་གིས་ཤེས་པའི་ཐོག་ནས་དེ་ནས་གཞན་བྱེད་དགོས་རེད་བ། དེ་འདྲ་ཡིན་ཙང་ད་དེ་འཆད་པ་ནི་དཀའ་བ་ཡིན། ད་དེ་ལ་ཡང་གཅིག་གི་ག་རེ་ཟེར་བ། ད་ལུང་ཕར་བཏགས་པ་ཡིན་ན་རྒྱལ་སྲས་ཆེན་པོ་ཨཱརྱ་དེ་བ་གིས། ད་ལྟ་དེ་དབུ་མ་བཞི་བརྒྱ་པའི་ནང་གསུངས་པ་ནང་བཞིན་རེད། རེད་བ། བསོད་ནམས་མ་ཡིན་དང་པོ་དང་། བར་དུ་དག་ནི་བཟློག་པ་དང་། གང་དེ་བར་དུ་དག་ནི་བཟློག་པ་དང་། ཐ་མ་ལྟ་ཞིག་ཀུན་བཟློག་པ། གང་དེ་ཤེས་དེ་མཁས་པ་ཡིན་གསུངས། ད་དེ་ཚོ་སྦྱར་དགོས་ཀྱི་འདུག་ག་འདྲ་རེད་ཟེར་ན། སོ་སོ་རང་ཉིད་ཡང་དང་པོ་གཅིག་གི་སྡུག་བསྔལ་གྱི་དཔེ་དེ་སྡུག་བསྔལ་གྱི་རྒྱུ་ཉོན་མོངས་དེ་ཚོ་སྤང་བར་བྱེད་པ་ལ་དང་པོ་ཉོན་མོངས་ལས་ཀྱི་སྒྲིབ་པ་དེ་ཚོ་སྤང་དགོས། བསོད་ནམས་མ་ཡིན་དང་པོར་འདུག་དེ་ནས་བར་དུ་དག་ནི་བཟློག་པ་དང་ཟེར་དུས་བར་དུ་ཡང་ད་བསོད་ནམས་མ་ཡིན་པ་སྐྱེ་ཡག་གི་ད་རྒྱུ་འདྲ་བོ་དེ་ག་རེ་ཟེར་ན་བདག་འཛིན་རགས་པ་དེ་ཚོ། བདག་འཛིན་རགས་པ་དེ་ཚོ་སྐྱེ་དགོས་རེད་བ། ད་བདག་འཛིན་རགས་པ་དེ་ཚོ་ཕར་ལྡོག་པར་བྱས། དེ་ནས་དེའི་གཞུག་གུ་ལ་གཞི་ནས་བདག་འཛིན་ཕྲ་མོ་དེ་ཚོ་ཕར་ལྡོག་པར་བྱས། དེ་འདྲས་ཀྱི་ཉམས་ལེན་རིམ་པ་བྱེད་མཁན་དེ་མཁས་པ་རེད་གསུངས་རེད་བ། དེ་མཁས་པ་ཡིན་པ་མ་ཟད་དེ་འདྲས་བྱས་ནས་གཞན་ལ་ཡང་སྟོན་ཤེས་མཁན་དེ་མཁས་པ་རེད་གསུངས་རེད་བ། དེ་ཤེས་པ་ནི་མཁས་པ་ཡིན། དེ་ཤེས་པ་ནི་མཁས་པ་ཡིན་གསུངས་པ་ནང་བཞིན་བྱས་ནས་ད་དེ་མཁས་པ་དེ་རང་གི་ཉམས་ལེན་བྱེད་སྟངས་ཡང་མ་ནོར་བ་བྱེད་མཁན་དེ་མཁས་པ། གདུལ་བྱ་གཞན་ལ་ཡང་ལམ་འདི་དང་འདི་ལ་ཡང་ཁྲིད་ཤེས་ན་མཁས་པ་རེད་གསུང་གི་རེད་བ། དེ་ཡིན་དུས་ད་མཁས་པ་བྱེད་པ་ལ་ཨ་ལས་དང་པོ་ཐད་དང་གནས་སྟངས་དེ་ཚོ་རང་གིས་ཤེས། རང་གིས་ཤེས་ནས་ཉམས་ལེན་དེའི་ཐོག་ནས་འགྲོ། དེ་ནས་རང་གིས་ཤེས་ནས་གཞན་ཡང་དེའི་ལམ་དེ་ལ་ཁྲིད་པ་བྱས་ན་མཁས་པ་རེད་གསུངས། དེ་ནང་བཞིན་བྱས་ནས་ཐབས་བྱུང་སྡིག་སྦྱོང་བཀོལ་གྱུར་པ། དེ་བྱེད་པ་ནི་དགའ་བ་ཡིན། ད་སྡུག་བསྔལ་གཞོམ་ཡག་གི་ཆེད་སྡུག་བསྔལ་གཞོམ་པའི་ཆེད་དུ་ཐབས་དེ་ཚོ་ལ་ཡང་མངོན་སུམ་དུ་མ་ཤེས་པ་བྱས་ལྐོག་གྱུར་འདྲ་པོ་ཆགས་བསྡད་པས་ན་དེ་ནི་གདུལ་བྱ་གཞན་ཡང་ལམ་དེ་ལ་ཁྲིད་ཡག་གི་ལྐོག་གྱུར་ཆགས་འགྲོ་གི་རེད། དེ་ལྐོག་ཤེས་ག་རེ་ཟེར་ལམ་དུ་ཁྲིད་ཐུབ་ཀྱི་མ་རེད། དེ་བྱེད་པ་ནི་དཀའ་བ་ཡིན། ད་དེ་གའི་ཚིགས་བཅད་དེ་ད་རང་གིས་ཉམས་ལེན་མ་བྱས་པས་ན་གདུལ་བྱ་གཞན་ལ་ཡང་ལམ་སྟོན་ཤེས་ཀྱི་མ་རེད་གསུང་ཡག་དེ་གསུངས་རེད་བ། ད་དེའི་ཚིགས་བཅད་ཁ་སང་གི་ཚིགས་བཅད་གཤམ་གྱི་ཚིགས་བཅད་གཉིས་དེ་གའི་རང་ཉིད་ཀྱིས་ད་སྡུག་བསྔལ་གཞོམ་ཡག་གི་ཆེད་དུ་ཐབས་སྣ་ཚོགས་ཐབས་དེ་ཚོ་ཡང་མངོན་སུམ་དུ་མཐོང་བ་བྱེད་པའི་ཆེད་དུ་རིགས་པའི་གི་ཐོག་ནས་རིགས་པ་བཀོད་ནས་དེ་ནས་ཤེས་པ་བྱེད་ཡག་དེ་གལ་ཆེན་པོ་རེད། ཤེས་པ་མཛད་རིགས་པ་རེད་གསུང་ཡག་དེ་བྱས། དེ་ནས་ད་དེ་རིང་དེ་ནས་གཤམ་ད་ལྟ་དེ་བྱེད་ཐབས་བྱུང་སྡིག་སྦྱོང་བཀོལ་གྱུར་པ། དེ་བྱེད་པ་ནི་དཀའ་བ་ཡིན་ཟེར་ཚིག་རྐང་གཉིས་དེ་གི་གཤམ་གྱི་ཚིག་རྐང་དེ་ཚོ་མར་གཤམ་བཤད་པས་ན་དེ་ནི་མ་རེད་རེད་བ། དེ་བྱེད་པ་ནི་དཀའ་བ་ཡིན། ལུང་དང་རིགས་པ་རྣམ་དཔྱོད་པ། སྡུག་བསྔལ་གྱིས་ནི་མཁས་པར་གྱིས། མཁས་པར་གྱིས། ད་དེ་བྱེད་པ་ནི་དཀའ་བ་ཡིན་ཟེར་དུས་དེ་ཚོ་གི་བདེན་བཞིའི་གི་རྣམ་གཞག་དེ་ཚོ་རང་གིས་ཡག་པོ་ཅིག་མ་ཤེས་པས་ན་གཞན་ལ་བཤད་ཡག་དཀའ་ལས་ཁག་པོ་རེད། ད་བདེན་བཞི་ག་འདྲས་སེ་ཤེས་དགོས་ལབ་ན་ལུང་དང་རིགས་པའི་ཐོག་ནས་ཤེས་དགོས་ཡ་རེད་བ། ལུང་དང་རིགས་པའི་ཐོག་ནས་དཔྱད་དགོས། ད་ལུང་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་བདེན་བཞིའི་ཆོས་འཁོར་གསུངས་ཡོད་རེད་རེད་བ། དེ་ནི་སྡུག་བསྔལ་འཕགས་པའི་བདེན་པའོ། དེ་ནི་ཀུན་འབྱུང་འཕགས་པའི་བདེན་པའོ། དེ་ནི་འགོག་པ་འཕགས་པའི་བདེན་པའོ། དེ་ནི་ལམ་འཕགས་པའི་བདེན་པའོ་ཟེར་ནས་ལུང་དེ་སངས་རྒྱས་ཀྱིས་གསུངས་ཡོད་རེད། ད་དེ་ལ་རིགས་པས་དཔྱད་པ་བྱེད་རེད་བ། དེ་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་འདི་སྒྲ་འཇུག་ས་ག་རེ་རེད་ཟེར་དུས། སྡུག་བསྔལ་གྱི་ཕུང་པོ་གཞི་བྱེད་ས་དེ་ཕུང་པོ་དེ་རེད། ཕུང་པོ་དེ་ལ་མཛུབ་གུ་བཙུགས་ན་དེ་སྡུག་བསྔལ་བདེན་པ་རེད་གསུངས། ད་སྡུག་བསྔལ་བདེན་པ་ཡིན་པའི་རྒྱུ་མཚན་རིགས་པའི་ཐོག་ནས་སྒྲུབ་དགོས་ཀྱི་ཡོད་རེད་བ། དེ་ནས་དེ་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་དེ་སྐྱེད་བྱེད་ཀྱི་སྲེད་པ་འདོད་ཆགས་ད་རྩ་བའི་འདོད་ཆགས་དེ་བྱས། འདོད་ཆགས་དེ་ཀུན་འབྱུང་རེད། ཉོན་མོངས་འབྱུང་སའི་གཞི་དེ་རེད། ད་འདོད་ཆགས་ཀྱི་རྩ་བ་མ་རིག་པ་རེད། མ་རིག་པ་སྤངས་པའི་གི་བྲལ་བའི་ཡོན་ཏན་དེ་ལ་ཡང་འགོག་བདེན་ཟེར་གྱི་ཡོད་རེད། དེ་ནི་སྡུག་བསྔལ་འཕགས་པའི་བདེན་པའོ། དེ་ནི་ཀུན་འབྱུང་འཕགས་པའི་བདེན་པའོ། དེ་ནི་འགོག་པ་འཕགས་པའི་བདེན་པའོ། འགོག་པ་འཕགས་པའི་ཟེར་དུས་ག་ལ་ཉོན་མོངས་སྲེད་པ་ཟད་པའི་ཟད་བྱ་ཅིག་ལ་འགོག་པ་ཟེར་གྱི་ཡོད་རེད། དེ་ནི་ལམ་འཕགས་པའི་བདེན་པའོ་ཟེར་སྲེད་པ་མ་རིག་པ་སྲེད་པ་ད་ཅིག་གི་སྲེད་པ་འདོད་ཆགས་དེ་གི་རྩ་བ་མ་རིག་པ་རེད། མ་རིག་པ་དེ་གི་འཛིན་སྟངས་འགལ་བའི་བློ་བདག་མེད་པ་མངོན་སུམ་རྟོགས་པའི་བློ་དེ་ལ་ལམ་བདེན་རེད། ད་འདི་ནི་དེ་འདྲའི་ཅིག་གསུངས་བཞག་པ་དེ་ད་རིགས་པའི་ཐོག་ནས་གྲུབ་ཀྱི་ཡོད་རེད་བ། ལུང་དང་རིགས་པ་རྣམ་དཔྱོད་པ་གསུངས་འདུག་ལུང་གི་ཐོག་ནས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་ལུང་གི་རྗེས་འབྲང་ལུང་གི་ཐོག་ནས་གསུངས། ད་དེ་ཡང་ལུང་གིས་གསུངས་བཞག་པ་རེད་ཟེར་ཡ་ཅིག་མ་ཡིན་པ་རིགས་པའི་གི་ཐོག་ནས་རིགས་པ་དཔྱད་པ་བྱས་ནས་རེད་བ། རེད་བ། རིགས་པའི་ཐོག་ནས་དཔྱད་པ་བྱེད་དགོས་རེད། ལུང་དང་རིགས་པ་རྣམ་དཔྱོད་པ། སྡུག་བསྔལ་གྱིས་ནི་མཁས་པར་གྱིས་ཟེར། ད་སྡུག་བསྔལ་གྱིས་ནི་མཁས་པར་གྱིས་ཟེར་གི། ད་དེ་སྡུག་བསྔལ་གྱིས་ཀྱི་མཁས་པར་གྱིས་མཁས་པ་བྱེད་སྟངས་དེ། ད་དེ་ཕལ་ཆེར་ང་རང་གི་བསམ་ཚུལ་བཤད་པས་ན་སྡུག་བསྔལ་གྱི་མཁས་པ་བྱེད་སྟངས་དེ་ལ་ང་ཚོ་སྤྱིར་བཏང་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་སྡུག་བསྔལ་རྣམ་པ་གསུམ་བཤད་ཀྱི་ཡོད་རེད། ད་སྡུག་བསྔལ་དེ་ཚོ་ཕར་མཁས་པ་བྱེད་དགོས་ཡ་ཅིག་རེད་བ། དེ་ནས་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་འདི་འདྲ་འཇུག་ས་སྡུག་བསྔལ་དེ་ག་རེ་བཞག་དགོས་རེད་ཟེར་ན། ད་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་དུས་ག་ལ་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཁོ་རང་མ་གཏོགས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དེ་ངོ་སྤྲོད་གནང་གི་ཡོད་མ་རེད་བ། སངས་རྒྱས་ཀྱིས་བདེན་པ་བཞི་ངོ་སྤྲོད་གནང་ཡོང་དུས་སྡུག་བསྔལ་བདེན་པ་ངོ་སྤྲོད་བྱེད་པའི་སྐབས་ལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལ་ཡང་སྡུག་བསྔལ་གྱི་རང་བཞིན་ཡིན་པ་ངོ་སྤྲོད་གནང་གི་འདུག་མ་གཏོགས། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དེ་སྡུག་བསྔལ་སྡུག་བསྔལ་ཡིན་པ་ངོ་སྤྲོད་གནང་གི་ཡོད་མ། ད་སྡུག་བསྔལ་གྱི་རང་བཞིན་ཡིན་པ་ངོ་སྤྲོད་གནང་གི་ཡོད་མ་རེད། དེ་ངོ་སྤྲོད་མ་གནང་བའི་རྒྱུ་མཚན་ག་རེ་ཟེར་ན། སྡུག་བསྔལ་གྱི་སྡུག་བསྔལ་ངོ་འཕྲོད་མཁན་བཅོམ་ལྡན་འདས་མ་ཕེབས་གོང་ལ་ཡང་ངོ་འཕྲོད་མཁན་ཡོད་རེད། དེ་ནས་ཁྱབ་པ་འདུ་བྱེད་ཀྱི་ག་རེ་ཟ། འགྱུར་བའི་སྡུག་བསྔལ་ངོ་འཕྲོད་མཁན་བཅོམ་ལྡན་འདས་མ་ཕེབས་གོང་ལ་ཡང་ད་ཕྱི་རོལ་པ་ལ་སོགས་པ་དེ་ཚོ་གིས། སྡུག་བསྔལ་གྱི་འགྱུར་བའི་སྡུག་བསྔལ་སྡུག་བསྔལ་རང་བཞིན་ཡིན་པ་ངོ་འཕྲོད་ནས་སྡུག་བསྔལ་ཡིན་པ་ངོ་འཕྲོད་ནས་ད་སྡུག་བསྔལ་གྱི་གཞི་ཡིན་པ་ངོ་འཕྲོད་ནས་ཏིང་ངེ་འཛིན་བསམ་གཏན་སྒོམ་མཁན་གྱི་ད་མང་པོ་ཞིག་བྱུང་ཡོད་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ངོ་མ་འཕྲོད་པ་ཡིན་ཙང་ད་ལྷུང་བསྡད་པ་ཅིག་ཡིན་དུས་ག་ལ་དེ་ནི་སངས་རྒྱས་ཀྱིས་ངོ་སྤྲོད་བྱེད་ས་གཙོ་བོ་དེ་སྡུག་བསྔལ་དེ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་རེད། དེ་ཡིན་དུས་སྡུག་བསྔལ་གྱིས་ནི་མཁས་པར་གྱིས་ཟེར། ད་དེ་སྡུག་བསྔལ་དེ་གཙོ་བོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་བྱེད་དགོས་པ་རེད། ད་དེ་ཡན་ཆད་ཀྱི་རྩ་བ་ཚིགས་བཅད་གཅིག་འགྲོ་སོང་། 133་དེ་ཚིགས་བཅད་གཅིག་དེ་ག་རེ། ཐབས་བྱུང་སྡིག་སྦྱོང་བཀོལ་གྱུར་པ། དེ་བྱེད་པ་ནི་དགའ་བ་ཡིན། ལུང་དང་རིགས་པས་རྣམ་དཔྱོད་པ། སྡུག་བསྔལ་གྱིས་ནི་མཁས་པར་གྱིས། ཚིགས་བཅད་གཅིག་བྱས་རེད་བ། ད་དེ་གི་ཚིགས་བཅད་དེ་ནང་དུ་མཁྱེན་སོང་ང་། དེ་གི་བདེན་བཞི་དེ་ངོ་ཡག་པོ་རང་གིས་ཡག་པོ་ཅིག་ངོ་མ་འཕྲོད་པ་བྱས། རང་གིས་ཡག་པོ་ཅིག་ལུང་དང་རིགས་པའི་ཐོག་ནས་མ་གྲུབ་པ་བྱས། ལུང་དང་རིགས་པ་ལུང་ལ་བརྟེན་ནས་ཤེས་པ་མ་བྱས་པ་བྱས། རིགས་པའི་ཐོག་ནས་ཤེས་པ་མ་བྱས་པ་བྱས། དེ་ནས་སོ་སོ་ལ་ལྐོག་གྱུར་བྱས་བསྡད་པས་ན་དེ་ནས་གཞན་ལ་ཡང་བཤད་ཐུབ་ཀྱི་མ་རེད། བཤད་མ་ཐུབ་པ་ཡིན་ཙང་ད་གཞན་དོན་བྱེད་ཡག་གི་ཐབས་ ཟད་འགྲོ་གི་ཡོད་རེད། དེ་ཡིན་དུས་ད་བྱང་ཆུབ་སེམས་དཔའ་གཅིག་གིས་གཞན་དོན་བྱེད་དགོས་ཀྱི་ཡིན་དུས་ད་གཞན་དོན་བྱེད་པ་ལ་རང་ཤི་དགོས་རེད། ད་རང་ཤི་བ་བྱེད་པ་ལ་ག་འདྲ་བྱེད་དགོས་ལབ་ན། ལུང་དང་རིགས་པའི་ཐོག་ནས་ཤི་དགོས་རེད། ལུང་བཅོམ་ལྡན་འདས་ཀྱི་བདེན་བཞིའི་ཆོས་འཁོར་གྱི་ལུང་ལ་བརྟེན་ནས་ཤི་དགོས་རེད། རིགས་པ་དེ་ལ་རིགས་པ་བཏང་དགོས་ཀྱི་ཡོད། ད་སྡུག་བསྔལ་གྱི་རང་བཞིན་ཡིན་པ་ག་འདྲས་རེད། ཀུན་འབྱུང་ཟེར་ཡ་དེ་སྡུག་བསྔལ་ག་འདྲས་སེ་ཡོང་གི་འདུག་འགོག་པ་ཟེར་ཡ་དེ་སྡུག་བསྔལ་ཟད་འགྲོ་ཡ་ཅིག་སྡུག་བསྔལ་གཏན་ནས་མེད་པ་ཆགས་ཡ་དེ་ག་འདྲས་སེ་ཆགས་ཀྱི་འདུག་རེད་བ། ད་ལམ་བདེན་ཟེར་ཡ་དེ་སྡུག་བསྔལ་རྩ་ཉིད་མེད་པ་ཟད་བྱེད་དེ་ག་འདྲས་རེད་འདུག་ད་དེ་ཚོ་རིགས་པའི་ཐོག་ནས་སྒྲུབ་དགོས་ཀྱི་རེད། རེད་བ། དེ་སྒྲུབ་དགོས་ཀྱི་རེད་ཟེར་གཅིག་བྱས། ད་དེ་གཞུག་གུ་དེ་ལ་ཡང་ད་སྡུག་བསྔལ་གྱི་རྒྱུ་དེ་མི་རྟག་པ་རེད་མ་རེད་ཟེར་ད་བརྟག་དཔྱད་བྱེད་ཡ། ད་འགའ་ཤས་ཀྱིས་ང་ཚོ་དེ་བཤད་ཀྱི་ཡོད་རེད་བ། རྟག་པའི་རྒྱུ་ལས་སྐྱེས་པ་བཤད་ཀྱི་ཡོད་རེད་བ། ད་དབང་ཕྱུག་རྟག་པ་ཞེས་འདི་སྔོན་ལ་ཡང་རྟག་པ་རང་བྱུང་གི་སྐྱེས་བུ་ཟེར་ཅིག་བཀག་ཚར་བ། དབང་ཕྱུག་རྟག་པ་རང་བྱུང་གི་སྐྱེས་བུ་རེད། རྟག་པའི་སྐྱེས་བུ་རེད། རྟག་པ་རེད་ཟེར་དགོས་རེད་བ། དེ་གིས་ང་ཚོ་སྤྲུལ་པ་རེད། ད་ཕྱི་རོལ་པའི་གི་གསུང་སྟངས་ཅིག་དེ་འདྲ་གསུངས་ཡོད་རེད་བ། སྡུག་བསྔལ་གྱི་རྒྱུ་རྟག་པ་ཅིག་བཞག་པས་ན་ད་སྐྱོན་ཡོད་པ་དེ་ད་དེ་གསུངས་ཡོད་རེད། སྡུག་བསྔལ་རྒྱུ་དང་། སྡུག་བསྔལ་རྒྱུ་དང་དེ་མི་རྟག་ལ་སོགས་རང་བཞིན་རྟོགས་པར་མཛོད། གང་ཞིག་རྒྱུ་ནི། གང་ཞིག་འདི་ལྟར་རྒྱུ་གནས་ན། འབྲས་བློ་གཟིགས་པ་མེད་ཕྱིར་རོ། བྱས་ཙང་ད་སྡུག་བསྔལ་གྱི་རྒྱུ་དེ་རྟག་པ་རེད་མ་རེད་བརྟག་དཔྱད་བྱེད་དགོས་རེད། རྟོགས་པར་མཛད་ཟེར། རྟོགས་པར་མཛད་ཟེར་དུས་ཀྱི་ལ་དཔྱད་པ་བྱས་དེ་རེད་རོ། ང་ཚོས་30 50 51ནང་ལོགས་ལ་ཡ་གཞན་འགྱུར་བཞིའི་ནང་ལ་རྟོག་དཔྱོད་ཟེར་གྱི་རྟོག་པ་དེ་རེད་དོ། རྟོགས་པར་མཛད་ཟེར་དུས་ཀྱི་ལ་རྟོག་དཔྱོད་བྱས་ཏེ་སྡུག་བསྔལ་གྱི་རྒྱུ་དེ་རྟག་པ་རེད་མ་རེད། སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་དེ་རྟག་པའི་གི་རྒྱུ་ལས་སྡུག་བསྔལ་སྐྱེས་འདུག་མི་རྟག་པའི་རྒྱུ་གཅིག་ལས་སྡུག་བསྔལ་སྐྱེས་འདུག་ལབ་ཡོང་དུས་ད་དེ་བརྟག་དཔྱད་བྱེད་དགོས་རེད། དེ་ནས་བཅོམ་ལྡན་འདས་ཀྱི་མདོའི་ནང་ལོགས་རྟེན་འབྲེལ་གྱི་མདོའི་ནང་ལོགས་ལ་ཡ། དེ་ཡོད་པས་འདི་བྱུང་། དེ་སྐྱེས་པས་འདི་སྐྱེས། གང་མ་རིག་པའི་རྐྱེན་འདུ་བྱེད་ཟེར་གྱི་རྟེན་འབྲེལ་སྐོར་གསུངས་ཡོང་དུས་ག་ལ། རྒྱུ་མི་རྟག་པ་ཡིན་ཙང་འབྲས་བུ་མི་རྟག་པ་ཞིག་སྐྱེ་གི་རེད་ཟེར་ཞིག་གསུངས་མ་གཏོགས་རྒྱུ་རྟག་པ་གཅིག་ལས་འབྲས་བུ་མི་རྟག་པ་སྐྱེ་ཡི་རེད་ཟེར་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་མདོ་ནས་གསུངས་ཡོད་མ་རེད་བ། དེ་ནི་བརྟག་དཔྱད་བྱེད་དོ། ལུང་དེ་ལ་བརྟེན་ནས་རྒྱུ་དེ་མི་རྟག་པ་རེད་མིན་བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་རྒྱུ་དེ་རྟག་པ་ཡིན་པ་ཅིག་ཤེས་པས་ན། རྒྱུ་དེ་རྟག་པ་ཅིག་ལ་བརྟེན་ནས་སྡུག་བསྔལ་གྱི་འབྲས་བུ་འབྱུང་བ་ཤེས་པས་ན། ད་འབྲས་བུ་དེ་གཉེན་པོ་གཅིག་གི་སྟོབས་ཀྱིས་མེད་པ་ཆགས་ཡ་ཡོད་མ་རེད་ཟེར་བ། ད་ང་ཚོ་འབྲས་བུ་སྡུག་བསྔལ་ཟེར་ཡ་དེ་གཉེན་པོ་སྟོབས་ཀྱིས་མེད་པ་ཆགས་དགོས་ཀྱི་ཡོད་རེད། གཉེན་པོ་སྟོབས་ཀྱིས་མེད་པ་བཟོ་དགོས་ཀྱི་ཡོད་རེད། ད་གཉེན་པོ་སྟོབས་ཀྱིས་མེད་པ་བཟོ་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། རྒྱུ་ཁོ་རང་རྟག་པ་ཆགས་ཡོང་དུས་ག་ལ་དེ་གི་འབྲས་བུ་དེ་ད་ངོ་བོ་གནས་པ་ཅིག་བཞག་དགོས་རེད་བ། ད་རྒྱུ་གནས་རྒྱུ་དེ་གི་རྒྱུ་རྟག་པ་ལ་སྐྱེས་པ་ཡིན་ན། དེ་ནས་འབྲས་བུ་ཟེར་ཡ་ཅིག་ད་འབྲས་བུ་སྡུག་བསྔལ་ཟེར་ཡ་ཅིག་ད་གཉེན་པོ་སྐྱེས་པའི་ཐོག་ནས་མེད་པ་བཟོ་ཐུབ་ཡ་ཅིག་མེད་པའི་ཕྱིར། ད་ལོག་པ་གཟིགས་པ་ཅིག་མེད་པའི་ཕྱིར། ད་དེ་འདྲའི་ཅིག་གི་འབྲས་བློ་གཟིགས་དོ། འབྲས་བློ་གཟིགས་པ་མེད་ཕྱིར་རོ་ཟེར་དུས། རྒྱུ་རྟག་པ་ཡིན་པ་ཡིན་ན། དེས་སྐྱེས་པའི་གི་ད་རྒྱུ་རྟག་པ་ཅིག་ལས་སྐྱེས་པའི་འབྲས་བུ་རེད་ལབ་པས་ན། དེ་ནས་འབྲས་བུ་དེ་གཉེན་པོ་ཅིག་སྐྱེས་ནས། གཉེན་པོ་ཟེར་དུས་ག་ལ་སྡུག་བསྔལ་དེ་མེད་པར་བཟོ་ཡ་གི་ཐབས་ཅིག་ལ་བརྟེན་ནས་འབྲས་བུ་དེ་མེད་པར་བཟོ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ཁོ་རྒྱུ་རྟག་པ་ཅིག་ལ་སྐྱེས་བཞག་པ་ཅིག་རེད། དེ་ཡིན་དུས་ཁོ་འགྱུར་བ་བཏང་ཡ་མེད་པ་ཅིག་བཞག་པ་ཅིག་རེད། བཞག་པས་ན་འགྱུར་བ་བཏང་ཡ་མེད་དེ་ཉིད་ཅིག་གཉེན་པོ་སྟོབས་ཀྱིས་མེད་པ་བཟོ་ཡ་ཡོད་མ་རེད། དེ་ཡིན་ཙང་ད་རྒྱུ་མི་རྟག་པ་ལ་བརྟེན་ནས་སྐྱེས་པ་ཁས་ལེན་དགོས་ཀྱི་ཡོད་རེད། རེད་བ། སྡུག་བསྔལ་དེ་རྒྱུ་མི་རྟག་པ་ལ་བརྟེན་ནས་སྐྱེས་པ་ཁས་ལེན་དགོས་ཀྱི་ཡོད་རེད། དེ་གསུངས་ཡོད་རེད། དེ་ནས་དེ་གཞུག་གུ་དེ་ལ་ཡང་། ད་གཉེན་པོ་ཟེར་ཡོད་རེད། ད་སྡུག་བསྔལ་ཟེར་དེ། ཁོར་སྡུག་བསྔལ་ཟེར་དེ་དཔྱད་པ་བྱེད་སྟངས་དེ་ཤེས་སོང་། སྡུག་བསྔལ་ངོ་བོ་ག་རེ་རེད་འདུག་སྡུག་བསྔལ་དེ་རྒྱུ་ག་རེ་འདུག་དཔྱད་པ་བྱས་ནས་སྡུག་བསྔལ་གྱི་རྒྱུ་དེ། སྡུག་བསྔལ་ངོ་བོ་དེ་རྦད་དེ། སྡུག་བསྔལ་ཁོ་རང་གི་རང་བཞིན་དེ་རྦད་དེ། ག་རེ་ཟེར་བ་ད། སྡུག་བསྔལ་དུས་རྟག་ཏུ་སྤྲད་མཁན་ཅིག་རེད་བ། སྡུག་བསྔལ་གྱི་རང་བཞིན་ཅིག་ཡིན་པ། ཁྱབ་པ་འདུ་བྱེད་ཀྱི་ཕུང་པོ་དེ་སྡུག་བསྔལ་རང་བཞིན་ཡིན་པ་བྱས། ད་ཁྱབ་པ་འདུ་བྱེད་ཀྱི་ཕུང་པོ་དེ་སྡུག་བསྔལ་རང་བཞིན་ཡིན་དུས་དེ་སྐྱེད་བྱེད་ཀྱི་རྒྱུ་དེ་མི་རྟག་པ་ཅིག་ཡིན་པ། དཔྱད་པ་བྱས་ཚར་བ། ཁས་ལེན་བྱས་རེད་བ། མི་རྟག་པ་ཅིག་མ་ཡིན་པ་རྟག་པ་ཁས་ལེན་སྐྱོན་ཅིག་ཡོད་བཏང་། ད་དེ་གཞུག་གུ་ལ་ཡང་སྡུག་བསྔལ་གཞོམ་པར་བྱེད་ཡ་གི་གཞོམ་བྱེད་ཀྱི་གཉེན་པོ་དེ་ག་རེ་རེད་ཟེར་ན་བདག་མེད་རྟོགས་པའི་བློ་དེ་རེད། བདག་མེད་པ་རྟོགས་པའི་བློ་དེ་ལ་ཡང་ད་བརྟག་པ་མཛད་དགོས་རེད་ད། བདག་མེད་པ་རྟོགས་པའི་བློ་དེ་བརྟག་པ་མཛད་སྟངས་དེ་དེ་རེད། དེ་རྒྱུ་གཞོམ། ད་དེ་རྩ་བ་དེ། དེ་རྒྱུ་གཞོམ་བྱེད་དེ་ཡིས་ནི། མི་མཐུན་ཕྱོགས་ལ་བརྟག་པ་མཛད། རྒྱུ་ཡི་ངོ་བོ་རྟོགས་པའི་ཕྱིར། མི་མཐུན་ཕྱོགས་ཀྱི་ངེས་འབྱུང་ག་ས། མི་མཐུན་ཕྱོགས། དེ་མི་མཐུན་ཕྱོགས་ཀྱང་ངེས་འགྱུར་ས། ད། ད་སྡུག་བསྔལ་གྱི་རྒྱུ་ག་རེ་རེད་འདུག་ཀུན་འབྱུང་རེད། རེད་བ། ཀུན་འབྱུང་རེད། ད་ཀུན་འབྱུང་གཞོམ་པར་བྱེད་པ་ལ་ཀུན་འབྱུང་དེ་གི་མི་མཐུན་ཕྱོགས་དེ་ཤེས་པ་བྱེད་དགོས་རེད་བ། ཀུན་འབྱུང་དེ་ལ་ཡང་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་ཟེར་གཉིས་ཡོད་རེད། རེད་བ། ལས་ཀྱི་ཀུན་འབྱུང་ཟེར་དུས་ལས་དཀར་ནག་གཉིས་དེ་རེད། ཉོན་མོངས་པའི་ཀུན་འབྱུང་ཟེར་དུས་ད་གཙོ་བོ་ཉོན་མོངས་དུག་གསུམ་དེ་རེད། རེད་བ། ཉོན་མོངས་དུག་གསུམ་དེ་གི་རྩ་བ་དེ་ཉོན་མོངས་དུག་གསུམ་ནང་ལོགས་ལ་གཏི་མུག་དེ་རེད། མ་རིག་པ་དེ། མ་རིག་པ་དེ་གཞོམ་པར་བྱེད་པ་ལ་མ་རིག་པའི་གཉེན་པོ་དེ་བརྟག་པ་མཛད་དགོས་རེད། ད་མ་རིག་པའི་གཉེན་པོ་མི་མཐུན་ཕྱོགས་དེ་ག་རེ་རེད། ག་འདྲ་ཅིག་འདུག་ལབ་དུས། མ་རིག་པ་དེ་དང་འཛིན་སྟངས་འགལ་བའི་བློ། བདག་མེད་པ་རྟོགས་པའི་བློ་དེ་ད། ཁོ་གཉིས་གཉིས་འཛིན་སྟངས་འགལ་བའི་བློ་ཞིག་བཞག་དགོས་རེད་བ། མ་རིག་པ་དེ་དང་མ་རིག་པ་དེ་དང་འཛིན་སྟངས་འགལ་བའི་ དེ་གི་ཞེན་ཡུལ་མེད་པར་རྟོགས་པའི་བློ་དེ་བདག་མེད་པར་རྟོགས་པའི་བློ་ཟེར་གྱི་ཡོད་རེད། ད་ཁོ་གཉིས་དེ་བརྟག་དཔྱད་ཡག་པོ་བྱེད་དགོས་རེད། དེ་བརྟག་དཔྱད་ཡག་པོ་བྱེད་རེད་བ། བདག་མེད་པར་རྟོགས་པའི་བློ་དེ་ཚད་མ་ཡིན་པ་དང་། བདག་ཏུ་གྲུབ་པར་འཛིན་པའི་བློ་དེ་ཕྱིན་ཅི་ལོག་ཡིན་པ། དེ་འདྲས་ཀྱི་ཕྱིན་ཅི་ལོག་ཡིན་པ། བདག་ཏུ་གྲུབ་པར་འཛིན་པའི་བློ་དེ་ལ་འཛིན་སྟངས་ཀྱི་ག་ཟེར། བདག་ཏུ་གྲུབ་པར་འཛིན་པའི་བློ་དེ་ལ་ཡང་རྒྱབ་རྟེན་མེད་པ། ཁོ་གཅིག་གི་ག་རེ་ཟེར། ཚད་མ་དེ་གི་རྒྱབ་རྟེན་འདྲ་བོ་ཚད་མ་མེད་དེ་ཡིན། དེའི་འཛིན་སྟངས་འགལ་བའི་བློ་ཟེར་དུས་ག་ལ་དེའི་ཞེན་ཡུལ་མེད་པར་རྟོགས་པའི་བློ་དེ་ལ་ཡང་རྒྱབ་རྟེན་ཡོད་པ་རེད་བ། ཁོ་ཞེན་ཡུལ་མེད་པར་རྟོགས་པ་ནང་བཞིན་བྱས་ནས་ཁོ་དངོས་གནས་ཁོ་རང་ཁོ་གཅིག་གི་བདག་ཏུ་མ་གྲུབ་པ་ཡིན་པ། འོ་ད་དེ་འདྲའི་གཅིག་གི་བརྟག་པ་མཛད་ནས་དེ་ནས་བདག་མེད་པར་རྟོགས་པའི་བློ་དེ་སྐྱེ་དགོས་བྱེད་ཀྱི་རེད། བདག་མེད་པར་རྟོགས་པའི་བློ་དེ་ལ་བརྟེན་ནས་དེ་ནས་ཀུན་འབྱུང་དེ་མེད་པ་བཟོ་དགོས་རེད། རེད་བ། བདག་མེད་པར་རྟོགས་པའི་བློ། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་། དེ་གི་གཉེན་པོ་བདག་མེད་པར་རྟོགས་པའི་བློ་དེ། དེ་ལ་བརྟེན་ནས་དེ་ནས་གཞོམ་པ་བྱེད་དགོས་རེད་ཟེར་དུས་ག་ལ། ད་དེ་གི་རྩ་བ་དེ་གི་ལམ་བདེན་བཤད་ཀྱི་ཡོད་རེད། ལམ་བདེན། བདག་མེད་པར་རྟོགས་པའི་ལམ་བདེན་དེ་བཤད་ཀྱི་འདུག་བ། ལམ་བདེན་དེ་བྱས། ལམ་བདེན། རྒྱུ་ཡི་ངོ་བོ་རྟོགས་པའི་ཕྱིར། དེ་མི་མཐུན་ཕྱོགས་ཀྱང་ངེས་འགྱུར་ཟེར་དུས་ག་ལ། ཀུན་འབྱུང་གི་རྒྱུ་དེ། ད་ཀུན་འབྱུང་ཟེར་ཡ་དེ་གི། ཀུན་འབྱུང་ཟེར་ཡ་དེ་སྡུག་བསྔལ་འབྱུང་སའི་གི་གཞི་དེ་ཆགས་བསྡད་ཡོད་རེད། དེའི་མི་མཐུན་ཕྱོགས་དེ། ད་མི་མཐུན་ཕྱོགས་དེ་ག་རེ་ཟེར། ད་ཀུན་འབྱུང་གི་མི་མཐུན་ཕྱོགས་ལ་བརྟག་པ་ཡག་པོ་མཛད་ཡོང་དུས། ཀུན་འབྱུང་གི་རེད་བ། ཀུན་འབྱུང་རྒྱུ་ཀུན་འབྱུང་གི་མི་མཐུན་ཕྱོགས་ལ་ཕར་ཅིག་གི་བརྟག་པ་ཡག་པོ་བརྟག་དཔྱད་ཡག་པོ་བྱས་ཡོང་དུས་ག་ལ། དེ་ནས་དེའི་མི་མཐུན་ཕྱོགས་དེ་ནས་བདག་མེད་པ། ད་ཀུན་འབྱུང་གི་མི་མཐུན་ཕྱོགས་བདག་མེད་པར་རྟོགས་པའི་བློ་དེ་ཚད་མའི་ངེས་པ་རྙེད་པ་ཅིག་ཡོང་གི་རེད། རེད་བ། ཚད་མའི་ངེས་པ་རྙེད་པ་ཟེར་དུས་ག་ལ། བདག་མེད་པར་རྟོགས་པའི་བློ་དེ་ཀུན་འབྱུང་གི་གཉེན་པོ་ཡིན་པ། དེ་ཀུན་འབྱུང་འཇོམས་བྱེད་ཀྱི་གཉེན་པོ་ཡིན་པ་དེ་ཚད་མ་ཡིན་པའི་བློ། ཚད་མས་ངེས་པའི་གི་ད་བློ་ཅིག་སྐྱེ་ཐུབ་ཀྱི་རེད། རེད་བ། ཡིན་ད། ད་ཀུན་འབྱུང་གི་རྒྱུ་ཀུན་འབྱུང་དེ་གི་མི་མཐུན་ཕྱོགས་ཀྱི་གཉེན་པོ་དེ་བདག་མེད་པར་རྟོགས་པའི་བློ་དེའི་གི་སྟོབས་ཀྱིས་དེ་ནས་ག་རེ་ཟེར་རེད། འཛིན་སྟངས་འགལ་བའི་གི་ཕྱིན་ཅི་ལོག་བློ་དེ་གཞོམ་པ་བྱེད་དགོས་དུས། དེའི་གི་ཀུན་འབྱུང་དེ་གི་མི་མཐུན་ཕྱོགས་གཉེན་པོ་བདག་མེད། ཀུན་འབྱུང་དེ་གི་མི་མཐུན་ཕྱོགས་བདག་མེད་རྟོགས་པའི་བློ་དེ་ད་དེ་ལ་བརྟེན་ནས་ཀུན་འབྱུང་གཞོམ་པ་བྱེད་དགོས་ཀྱི་རེད། དེ་ཡིན་དུས་ད་དེའི་ཚིགས་བཅད་གཉིས་དེ། ཚིགས་བཅད་དེའི་ནང་ལོགས་ལ་གཙོ་བོ་ལམ་བདེན་ལ་བརྟག་པ་བྱེད་ཡ་དེ་རེད། ལམ་བདེན་ལ། ལམ་བདེན་ཟེར་ཡ་དེ་ག་རེའི་གཉེན་པོ་རེད། སུའི་གི་མི་མཐུན་ཕྱོགས་རེད། རེད་བ། ལམ་བདེན་ཟེར་ཡ་དེ་སུའི་མི་མཐུན་ཕྱོགས་རེད། ཀུན་འབྱུང་གི་མི་མཐུན་ཕྱོགས་རེད། ཀུན་འབྱུང་ག་རེ། ཉོན་མོངས་པའི་ཀུན་འབྱུང་གི་མི་མཐུན་ཕྱོགས་རེད། ཉོན་མོངས་པའི་ཀུན་འབྱུང་ག་རེ་བྱས་པ་ཟེར་ན་བདག་འཛིན་མ་རིག་པ་རེད། གཙོ་བོ་རྩ་བ་འདྲ་བོ་བདག་འཛིན་མ་རིག་པ་རེད། རྩ་བ་དེ་བདག་འཛིན་མ་རིག་པ་ཡིན་ཙང་བདག་འཛིན་མ་རིག་པ་དེ་གི་ད་མི་མཐུན་ཕྱོགས། བདག་འཛིན་མ་རིག་པ་དེ་གི་འཛིན་སྟངས་འགལ་བའི་མི་མཐུན་ཕྱོགས་ཀྱི་བློ་བདག་མེད་རྟོགས་པའི་བློ་དེ་ལ་བརྟེན་ནས་ཀུན་འབྱུང་མ་རིག་པ་དེ་ཞི་བ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལམ་བདེན་དཔྱད་པ་བྱེད་སྟངས་གསུངས་འདུག་དེ་ཡིན་དུས་ང་ཚོ་འདི་བཞག་ན་འགྲིག་འདུག་ག་སོ། ད་དེ་ཕལ་ཆེར་ཚད་མ་རྣམ་འགྲེལ་ལེའུ་དང་པོ་ཡིན་ས་ཡོད་ད། ལེའུ་དང་པོ་ཡིན་ས་ཡོད་རེད་བ། དེ་ལེའུ་དང་པོ་ཡིན་ས་ཡོད། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན། རེད་བ། ཤིན་ཏུ་ཉེས་པ་ཚར་གཅོད་མིན། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་གསུངས་འདུག་བྱམས་པ་དང་སྙིང་རྗེ་ཟེར་ཡ་དེ། རེད་བ། བྱམས་པ་དང་སྙིང་རྗེ་ཟེར་ཡ་དེ། འདོད་ཆགས། བྱམས་སོགས་རྨོངས་དང་། འོ་ད་བྱམས་པ་དང་སྙིང་རྗེ་ཟེར་ཡ་དེ། གཅིག་གིས་རྨོངས་པ་མ་རིག་པ་དེ་དང་འཛིན་སྟངས་འགལ་བའི་བློ་མ་རེད། མེད་པ་ཡིན་ཙང་ཉོན་མོངས་མེད་པ་བཟོ་ཐུབ་ཀྱི་མ་རེད་གསུངས་འདུག་བྱམས་སོགས་རྨོངས་དང་འགལ་མེད་ཕྱིར་ཟེར་དུས་བྱམས་པ་དང་སྙིང་རྗེ་དེ་རྨོངས་པ་མ་རིག་པ་དེ་དང་འཛིན་སྟངས་འགལ་བའི་བློ་ཆགས་ཀྱི་མི་འདུག་ག་བློ་ཆགས་ཀྱི་མེད་པ་ཡིན་དུས་བྱམས་པ་སྙིང་རྗེ་བསྒོམ་པ་ལ་བརྟེན་ནས་འདོད་ཆགས་ཀྱི་ཉེས་པ་དང་ཞེ་སྡང་གི་ཉེས་པ་དེ་མེད་པ་བཟོ་ཐུབ་ཀྱི་མི་འདུག་ག་མེད་པ་བཟོ་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། རྩ་བ་མ་རིག་པ་དེ་ལ་གནོད་ཐུབ་ཀྱི་མི་འདུག་བ། ད་དེ་གོ་རྒྱུ་ཆ་ཚང་གཅིག་པ་རེད་འདུག་བ། བྱས་ཙང་རྩ་བ་མ་རིག་པ་དེ་ལ་གནོད་ཐུབ་མཁན་གྱི་འཛིན་སྟངས་འགལ་བའི་བློ་དེ་ག་རེ་ཟེར་ན་བདག་མེད་རྟོགས་པའི་བློ་དེ་རེད། རེད་བ། བདག་མེད་རྟོགས་པའི་བློ་དེ་ལ་བརྟེན་ནས་དེ་ནས་ཀུན་འབྱུང་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་གཞོམ་དགོས་ཀྱི་རེད་ཟེར་གཅིག་བྱས་རེད་བ། དེ་ནས་དེའི་གཞུག་གུ་དེ་ལ། བདག་དང་བདག་གིར་འཛིན་བྱེད་པ། འདོད་ཆགས་སྤྱོད་ཡུལ་ཅན་ཆགས་ནི། རྒྱུ་ཡིན་དེ་ཡི་གནོད་བྱེད་ནི། བདག་མེད་མཐོང་བ། བདག་མེད་མཐོང་བ་འགལ་བ་ཡིན་ས། བྱས་ཙང་ད། བདག་ཏུ་གྲུབ་པར་འཛིན་པའི་བློ་ཟེར་དུས་ཀྱི་ལ་བདག་དང་བདག་གི་བ་རང་རྐྱ་བ་མེད་ན། བདག་ཟེར་དུས་རང་ཉིད་བྱས། བདག་གི་བ་ཟེར་དུས་རང་ཉིད་ཕུང་པོ་ལ་སོགས་པ་དེ་ཚོ་བྱས། དེ་ཚོ་གང་ག་ལོ། ང་ལས་ལོགས་སུ། ང་དང་ང་དང་ང་ཡོད་པ་ཟེར་དུས་ག་ལ། གཅིག་གིས་ང་དང་ང་དང་ཕུང་པོ་ལབ་པས་ན་རང་རྐྱ་བ་ཟེར་དུས་ག་ལ། གཅིག་གིས་ཕུང་པོ་དང་འབྲེལ་བ་མེད་པའི་བཟོ་འདྲ་ཅིག་རེད་བ། ཁུར་ཁུར་པོ་ནང་བཞིན་ཅིག་ཁུར་ཁུར་པོ་ཟེར་དུས་ག་ལ་ང་རང་ཚོ་རྒྱབ་ལོགས་ལ་ཁུར་ཡག་གི་ད་ཅིག་ཡོད་རེད་བ། ད་ཅ་ལག་བླུགས་ས་གི་སྣོད་ཆས་ཅིག་རྒྱབ་ལོགས་ལ་ཁུར་བསྡད་དུས། ཁུར་བསྡད་ཡག་གི་སྣོད་ཆས་ཀྱི་ད་ཅ་ལག་བླུགས་སའི་སྣོད་ཆས་དེ་དང་ཕུང་པོ་ང་གཉིས་པོ་དེ་དཔེ་ཁ་ཁ་རེད་བ། ཁ་ཁ་རེད་བ་ཡ། ཡིན་དུས་ཕུང་པོ་དེ་སོ་སོ་གི་ཅ་ལག་བླུག་ས་སྣོད་ཆས་དེ་ཕར་ཕྱི་ལོགས་ལ་ཕར་གཡུག་པ་ནང་བཞིན་ང་དང་སོ་སོ་གཉིས་ཁ་ཁ་བྱས་ཡོད་རེད་བ། དེ་ནང་བཞིན་བྱས་ནས་སོ་སོ་དང་སོ་སོ་ཕུང་པོ་གཉིས་པོ་དེ་རྦད་དེ་ལྗིད་ཁོག་ནང་བཞིན་གཅིག་གཡོག་པོ་ནང་བཞིན་གཅིག་རྦད་དེ་གཙོ་བོ་ནང་བཞིན་འཛིན་པའི་གི་བློ་དེ་ལ་བདག་འཛིན་ཟེར་གྱི་ཡོད་རེད། རེད་བ། རང་རྐྱ་ད་ལྟ་སྐབས་སུ་བབ་པ། ད་ཚད་མའི་གཞུང་ཅིག་ཡིན་ཙང་ཕལ་ཆེར་སློབ་དཔོན་ཆོས་གྲགས་ཀྱིས་ཚད་མའི་གཞུང་བཤད་དུས་བདག་འཛིན་ཟེར་དུས་ག་ལ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་བདག་འཛིན་དེ་བཞག་གི་ཡོད་རེད་བ། མ་གཏོགས་བདག་མེད་ཕྲ་མོ་སྐད་ཆ་བཤད་ཀྱི་ཡོད་མ་རེད། སློབ་དཔོན་ཕྱོགས་གླང་ཆོས་གྲགས་ལ་སོགས་པ་དེ་ཚོས་ད་གཅིག་གི་ལྟ་བ་དེ་སེམས་ཙམ་པའི་ལྟ་བ་ལ་གནས་དེ་ཡིན་ཕྱིར་བ། དེ་ཡིན་དུས་ག་གང་ཟག་བདག་མེད་བཞག་ཡིན་དུས་ག་ལ་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་དེ་བཞག་གི་ཡོད་རེད་བ། དེ་གསུངས་ཡོད་རེད་བ། བདག་དང་བདག་གིར་འཛིན་པར་བྱེད་པའི་གི་ཟེར་བ། བདག་འཛིན་མ་རིག་པ། བདག་འཛིན་མ་རིག་པ་དེས་བསྐྱེད་པའི་གི་སྲེད་པ། ད་བདག་འཛིན་མ་རིག་པ་ང་དང་ང་ཡི་བ་རང་རྐྱ་ཐུབ་པ་རྫས་ཡོད་དུ་གྲུབ་པར་འཛིན་པའི་བདག་འཛིན་མ་རིག་པ་དེ་ཉིད་ཀྱིས་བསྐྱེད་པའི་གི་དེ་ནས་གི་བསྐྱེད་པའི་དེ་ནས་སྤྱོད་ཡུལ་གཟུགས་སྒྲ་དྲི་རོ་རེག་སོགས་རེག་ས་ད་ཅིག་ཡོད་རེད། འདོད་ཡོན་ལྔ་དེ་ཚོ་ལ་ཡང་ཆགས་པ། རེད་བ། དེ་ཚོ་སྡུག་བསྔལ་གྱི་རང་བཞིན་ཅིག་རེད་བྱས་ནས་དེ་ཚོ་ལ་སྲེད་པའི་སྲེད་པ་སྐྱེ་གི་ཡོད་རེད། སྲེད་པ་སྐྱེ་གི་ཡོད་རེད། སྲེད་པ་དེ་ད་སྡུག་བསྔལ་གྱི་རྒྱུ་རེད། ད་སྡུག་བསྔལ་གྱི་རྒྱུ་དེ་ཀུན་འབྱུང་ཞོག་ལབ་ན་ད་ལྟ་སྐབས་སུ་བབ་པ། ཀུན་འབྱུང་གི་རྒྱུ་ཁ་ཐུག་བཞག་མཁན་དེ་སྲེད་པ་དེ་རེད། སྲེད་པ་རེད་བ། རྩ་བ་བྱེད་མཁན་དེ་མ་རིག་པ་རེད་བྱས་ནས་ད་ལྟ་ང་ཚོ་ཁ་ཐུག་ཁ་ཐུག་ལ་ཡང་སྡུག་བསྔལ་སྐྱེ་ཡག་གི་ཉོན་མོངས་དེ་གཙོ་བོ་དེ་སྲེད་པ་འདོད་ཆགས་དེ་རེད། རེད་བ། ང་ཚོ་ནམ་རྒྱུན་དུག་གསུམ་བཞག་ཡོང་དུས་འདོད་ཆགས་ཞེ་སྡང་གཏི་མུག་ལབ་ཀྱི་འདུག་འདོད་ཆགས་ཞེ་སྡང་གཏི་མུག་ལབ་ཀྱི་འདུག་དང་པོ་ཁོ་རང་འདོད་ཆགས་བགྲངས་ཡོང་གི་འདུག་གཏི་མུག་ཞེ་སྡང་འདོད་ཆགས་ཟེར་ལབ་མི་འདུག་གཏི་མུག་འདོད་ཆགས་ཞེ་སྡང་ཟེར་ལབ་མི་འདུག་འདོད་ཆགས་ཞེ་སྡང་གཏི་མུག་ལབ་དུས་འདོད་ཆགས་དེ་ད་ལྟ་སྐབས་སུ་བབ་པ་འདོད་ཆགས་ཆགས་ཀྱི་ཡོད་རེད། ཡིན་ནའི་འདོད་ཆགས་ཀྱི་རྩ་བ་དེ་བདག་འཛིན་དེ་རེད། བདག་འཛིན་དེ་གཞི་བྱས་ནས་སྐྱེས་པའི་གི་འདོད་ཆགས་ཀྱི་ཡུལ། འདོད་ཡོན་ལྔ་པོ་དེ་སྤྱོད་ཡུལ་དུ་བྱས་ནས་དེ་ལ་ཆགས་པའི་སྲེད་པ་དེ་སྡུག་བསྔལ་གྱི་རྒྱུ་རེད་ཟེར་གྱི། ད་སྡུག་བསྔལ་རྒྱུ་ངོ་སྤྲོད་གནང་ཡ་དེ་རེད། རེད་བ། ད་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ངོ་སྤྲོད་གནང་ཡོང་དུས་ཀུན་འབྱུང་གི་ད་དེའི་སྔོན་གྱི་རྩ་བ་དེ་གི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་གི་གཉེན་པོ་ལམ་བདེན་དེ་ངོ་སྤྲོད་གནང་གི་འདུག་བ། ད་ད་ལྟ་རྩ་བ་དེ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་དེ་ངོ་སྤྲོད་གནང་གི་ཡོད་རེད་བ། ཡིན་ཟེར། རེད་བ། དེ་སྲེད་པ་དེ་སྡུག་བསྔལ་གྱི་རྒྱུ་རེད། སྡུག་བསྔལ་གྱི་རྒྱུ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་སྡུག་བསྔལ་གྱི་ལྷན་ཅིག་བྱེད་རྐྱེན། རེད་བ། སྡུག་བསྔལ་གྱི་ལྷན་ཅིག་བྱེད་རྐྱེན་རེད། ལྷན་ཅིག་བྱེད་རྐྱེན་ཟེར་དུས་དེའི་རྐྱེན་བྱས་ནས་དེ་ནས་སྡུག་བསྔལ་སྐྱེ་གི་ཡོད་རེད། ང་ཚོ་སྡུག་བསྔལ་ཀུན་འབྱུང་བདེན་པ་དེ་ལ་རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་བཞི་ཟེར་ཡོད་བ། རྒྱུ་ལབ་དུས་ད་དེ་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་རེད། རེད་བ། ད་དེ་ལ་གནོད་བྱེད་དེ། དེ་འདྲ་བའི་གི་སྡུག་བསྔལ་གྱི་རྒྱུ་སྲེད་པ་དེ་ལ་གནོད་བྱེད་དེ་ག་རེ་ཟེར་ན་བདག་མེད་མཐོང་བ། བདག་མེད་པ་མཐོང་བའི། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་སྟོང་པ་མཐོང་བའི་གི་དེ་ནས་འདོད་ཆགས་དེ་ལ་གནོད་ཀྱི་ཡོད་རེད། གནོད་ཀྱི་རེད། གནོད་ཀྱི་རེད་ཟེར་བ་ད། རེད་བ། དེ་འདྲ་བའི་གི་བདག་མེད་པ་མཐོང་བའི་བློ་དེ་ཉིད་ཀྱིས་དེ་ནས་འདོད་ཆགས་དེ་གི་རྩ་བ་གཏི་མུག་བདེན་པར་འཛིན་པའི་བདེན་འཛིན་དེ་དང་། ད་བདེན་པར་ཟེར་ནས་མི་འདུག་རེད་བ། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་དེ་དང་འཛིན་སྟངས་འགལ་བའི་བློ་བདག་མེད་པ་མཐོང་བའི་སྟོབས་ཀྱིས་དེ་མེད་པ་བཟོ་ཐུབ་ཀྱི་རེད། བཟོ་ཐུབ་ཀྱི་རེད་ཟེར་གྱི་རེད་བ། ཞུས་པ་ནང་བཞིན་དེའི་སྔོན་ལ་ཞུས་པ་ནང་བཞིན་བྱམས་སོགས་རྨོངས་དང་འགལ་མེད་ཕྱིར་ཟེར། བྱམས་པ་དང་སྙིང་རྗེ་གི་ཞེ་སྡང་མེད་པ་བཟོ་མ་ཐུབ་པའི་རྒྱུ་མཚན་ག་རེ་རེད་ལབ་པས་ན། བྱམས་པ་དང་སྙིང་རྗེ། སྤྱིར་བཏང་བྱམས་པ་དང་སྙིང་རྗེ་བསྒོམ་པ་ལ་བརྟེན་ནས་ང་ཚོ་འདོད་ཁོང་ཁྲོ་ཆུང་འགྲོ་ཡ་ཅིག་ཡོང་གི་རེད་བ། ཁོང་ཁྲོ་ཆུང་འགྲོ་ཡ་ཅིག་ཡོང་གི་རེད་བྱས་ནས་རྩ་བ་ཉིད་ནས་མེད་པ་བཟོ་ཡ་དེ་མི་འདུག་བ། རྩ་བ་ཉིད་ནས་སེལ་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་དེའི་གི་རྩ་བ་དེ་དང་འཛིན་སྟངས་འགལ་བའི་བློ་ཆགས་ཀྱི་མི་འདུག་བ། ད་བདག་མེད་པ་རྟོགས་པའི་བློ་དེ་འདོད་ཆགས་དེ་སྐྱེད་བྱེད་ཀྱི་རྩ་བ་མ་རིག་པ་དེ་དང་འཛིན་སྟངས་འགལ་བའི་བློ་ཡིན་པ་ཡིན་ཙང་བདག་མེད་པ་རྟོགས་པའི་བློ་དེ་ཉིད་ཀྱིས་དེ་ནས་དེ་ཆགས་ཀྱི་ཡོད་རེད། ག་རེ་ཟེར་བ། འདོད་ཆགས་དེ་མེད་པ་བཟོ་གི་ཡོད་རེད། དེ་ཡིན་དུས་ད་ཚིག་རྐང་ཚིགས་བཅད་དེའི་ནང་ལོགས་ལ་ཀུན་འབྱུང་གི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ངོ་སྤྲོད་གནང་། དེ་འཇོམས་བྱེད་ཀྱི་གཉེན་པོ་བདག་མེད་རྟོགས་པའི་བློ་ངོ་སྤྲོད་གནང་ཞེས་པ་ཅིག་དེ་འདྲ་རེད་ཤག་འོ་ད་དེ་རིང་རྩ་བ་ཚིགས་བཅད་བྱས་པས་ན་ཚིགས་བཅད་136་བར་དུ་བཞག་ན། རེད་བ། 136། འོ་དེ་བར་དུ་བྱའོ། ཚིགས་བཅད་དེ།